ཨ་རིའི་རླུང་འཕྲིན་ཁང་གི་ཁ་བའི་མི་སྣའི་ལེ་ཚན་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ཐེངས་འདིའི་ལེ་ཚན་གཙོ་སྐྱོང་བ་འཇམ་དབྱངས་རྒྱ་མཚོ་ཡིན། ཐེངས་འདིའི་ཁ་བའི་མི་སྣའི་ལེ་ཚན་དེ་ཡིན་ན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ནས་གཙོ་སྐྱོང་ཞུ་གི་ཡོད། ཐེངས་འདིའི་ལེ་ཚན་ནང་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་བློ་གསལ་གླིང་ནང་སློབ་གཉེར་གནང་བཞིན་པ་བོད་ཀྱི་སྐད་ཡིག་དགེ་རྒན་དང་རྩོམ་པ་པོ་རྒན་བེ་རི་རྒྱལ་སྲས་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡོད། རྒན་བེ་རི་རྒྱལ་སྲས་ལགས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཐོག་མར་རྒན་ལགས་ཁྱེད་རང་ང་ཚོའི་ལེ་ཚན་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་ཡང་རྒན་ལགས་ཁྱེད་རང་ངོ་སྤྲོད་ཅིག་གནང་རོགས་གནང་ཞུ་ཡིན། ངའི་མིང་བེ་རི་རྒྱལ་སྲས་རེད། ཨ་ནི་སྐྱེས་ས་བོད་ལ་སྐྱེས་པ་བྱས། ཡིན་ནའི་ལོ་7ནས་རྒྱ་གར་ལ་ཡོང་། ཨ་ནི་རྒྱ་གར་སླེབས་པ་དང་ཨ་ནི་སློབ་གྲྭ་འགྲོ་ཡ་མ་བྱུང་། མ་བྱུང་བྱས་པ་མི་འདུག་སློབ་གྲྭ་འགྲོ་མ་དགོས་པ་བྱས་ནས་ཨ་ནི་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ནང་ལ་ཆོས་ཞུགས་བྱས། ཨ་ནི་སློབ་སྦྱོང་ད་ལྟ་གང་ད་ལྟ་བར་དུ་ག་རེ་ཤེས་པ་ག་རེ་བྱེད་ཐུབ་པ་ཡོངས་སུ་རྫོགས་པ་དེ་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་རང་ནས་སྦྱངས་པ་དང་རང་ནས་བྱུང་བ་རེད། ཨ་ནི་ད་ལྟ་བར་དུ་ད་སློབ་གྲྭའི་ནང་ལོགས་ལ་ཟབ་སྦྱོང་ཕུལ་ཡ་རེད། དགེ་རྒན་ལ། ཨ་ནི་ད་ག་ནང་བཞིན་གྱི་སློབ་ཕྲུག་ལ་ཅིག་ལམ་སྟོན་བྱེད་ཡ་རེད། དེ་འདྲའི་འདྲ་པོ་བྱས་ནས་ད་ཕལ་ཆེར་ངོ་སྤྲོད་མདོར་བསྡུས་འདྲ་པོ་བྱས་ན་དེ་འདྲ་རེད། དེ་ནས་རྒན་ལགས་ཁྱེད་རང་གིས་ད་ད་ལྟ་བར་དུ་དངོས་སུ་ཡིན་ནའི་རེད། དྲ་ཐོག་བརྒྱུད་ནས་ཡིན་ནའི་ད་ཅིག་བོད་པའི་སྐད་ཡིག་གི་སློབ་ཚན་མང་པོ་ཞེ་པོ་ཅིག་བསླབ་གནང་འདུག་ག་དེ་བྱེད་དུས་རྒན་ལགས་ཁྱེད་རང་གིས་སློབ་ཁྲིད་གནང་ཡག་གི་དོ་སྣང་དེ་དེ་ང་རང་ཚོའི་སྐད་ཡིག་དེ་ལ་ཡང་དཀའ་ངལ་ཅིག་འཕྲད་ཀྱི་ཡོད་པ་སོང་ཙང་དེ་འདྲའི་གི་ཐོག་ནས་སློབ་ཁྲིད་གནང་གི་ཡོད་པ་ཡིན་ན། ཡང་རྒན་ལགས་ཁྱེད་རང་སློབ་ཁྲིད་གནང་ཡག་ལ་ཡང་སོ་སོ་དོ་དབྱིངས་ཡོད་པ་སོང་ཙང་དེ་འདྲའི་གི་ཐོག་ནས་སློབ་ཁྲིད་གནང་གི་ཡོད་པ་ཡིན་ན། ཆུང་ཆུང་སྐབས་ནས་བསམ་བློ་བཏང་པ་ཡིན་ན་ད་དགེ་རྒན་བྱེད་ཡ་དང་སྐད་ཡིག་སློབ་ཚན་ཁྲིད་ཡ་གི་བསམ་བློ་དེ་འདྲའི་ཆུང་ཆུང་སྐབས་ལ་འཁོར་མྱོང་མེད། ད་ཡིན་ན་ཡང་ཆུང་ཆུང་སྐབས་ནས་བོད་ཀྱི་སྐད་ཡིག་དང་དེ་འདྲས་ལ་དོ་སྣང་ཆེན་པོ་དཔེ་ཡོད། དོ་སྣང་ཡོད་ཡ་གི་རྒྱུ་མཚན་འདྲ་པོ་གཅིག་དེ་ཡིན་ན། ང་རང་ལ་ཡང་ཆུང་ཆུང་སྐབས་ནས་བྱམས་སྐྱོང་གནང་མཁན་ང་རང་གི་པཱ་ལགས་དམ་པ་དེ་གིས་རྦད་དེ་བྱམས་སྐྱོང་ཡག་པོ་ཞེ་པོ་ཅིག་གནང་བ་རེད། དེའི་འོག་ནས་ཅིག་སྤྱི་ཡོངས་ཀྱི་ཤེས་ཡོན་ལ་དོ་སྣང་སླེབས་ཡ་དང་། ཨ་ནི་ལྷག་པར་དུ་ངའི་མི་ཚེའི་ནང་ལ་ད་གལ་ཆེ་ཤོས་འདྲ་པོ་གཅིག་དེ། བློ་གསལ་གླིང་ནང་ལ་ང་ཚོའི་བློ་གསལ་གླིང་གི་དགོན་པའི་སློབ་གྲྭ་ཆུང་ཆུང་ཅིག་ཡོད་རེད། ཨ་ནི་དགོན་པའི་སློབ་གྲྭ་འདིའི་ནང་ལོགས་ལ་ཆུང་ཆུང་སྐབས་ལ་དགེ་རྒན་ཡག་པོ་གཉིས་ཐུག་མྱོང་ཡོད། གཅིག་དེ་རྒན་ངག་དབང་སྐལ་བཟང་ལགས་ཞུ་ཡ་གཅིག་ཡོད་རེད། གཅིག་དེ་རྒན་བེ་རི་འཇིགས་མེད་ལགས་ཞུ་ཡ་གཅིག་ཁོང་གཉིས་ཀྱི་སློབ་ཚན་ཁྲིད་སྟངས་དེ་འདྲའི་ཅིག་ལ་བལྟས་ཡོང་དུས་སོ་སོ་སྐད་ཡིག་དེ་ལ་དོ་སྣང་ད་གཅིག་གི་མེད་པ་གཅིག་གི་ཡོང་ཐབས་མེད་པ་བཟོ་འདྲ་ཅིག་དོ་སྣང་ཡོང་ཡ་གཏན་འཁེལ་བ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་སྐད་ཡིག་ལ་དོ་སྣང་ཆེན་པོ་ཞེ་པོ་ཡོད། ཨ་ནི་ལྷག་པར་དུ་རྩོམ་ཡིག་བྲིས་ནས་ཆུང་ཆུང་སྐབས་ཡིན་ན་གཅིག་ལོ་13་14ནས་རྩོམ་བྲིས་བྱས་ནས་ལོ་17་18དུ་བ་ལ་དེབ་ཞིག་ད་བཏོན་པ་རེད། དེ་འདྲས་རེད། ཨ་ནི་ད་2012དུ་བ་ལ་ཅིག་ད་ཅིག་གནས་སྟངས་མང་པོ་ཅིག་འོག་ནས་ང་དགེ་རྒན་བྱེད་དགོས་ཡ་ཆགས་སོང་། བུན་དར་དགེ་འོས་མཐོ་སློབ་ཁང་ཞུ་ཡ་ཅིག་བ། དགེ་རྒན་འོས་སྦྱོང་གི་མཐོ་སློབ་དེའི་ནང་ལ་དགེ་རྒན་བྱེད་ཡོང་དུས། དེ་ནས་བོད་པའི་སྐད་ཡིག་བསླབ་ཡ་དང་རྩོམ་རིག་བསླབ་ཡ་དེ་འདྲས་ཀྱི་དུས་ནས་ཨ་ནི་ལོ་གཅིག་བསླབ་ཚར་དུས་དེ་ནས་དོ་སྣང་ག་རེ་ཟེར་དགོས་རེད། སོ་སོ་ད་ཨ་ལས་འདི་ངའི་ལས་ཀ་དེ་འདི་ཡིན་པ་འདྲ་ཟེར་ནས་ངོ་འཕྲོད་པ་འདྲ་ཅིག་བྱུང་སོང་། དེ་ནས་ད་མི་ཚེ་ཁོ་རང་ནང་ལ་ཅིག་སེམས་ནང་ལ་དམ་བཅའ་འདྲ་ཅིག་བཞག་བྱས་ནས་མི་ཚེ་གང་ཚང་ཅིག་ག་རེ་ཟེར་དགོས་རེད། སོ་སོའི་ནུས་པའི་ལྕོགས་ཚད་བར་དུ་ལུས་པོའི་ལྕོགས་ཚད་ཀྱི་བར་དུ་ལ་དགེ་རྒན་རང་བྱེད་དགོས་འདུག་བསམ་བསམ་ཚོར་བ་བྱུང་། ཡིན་ན་ཡང་ད་སློབ་ཚན་བསླབ་བསྡད་དུས་ཙམ་པ་ལ་ད་དཀའ་ངལ་འདྲ་པོ་ཁ་ཤས་བྱུང་། གཅིག་ནི་ངས་གོང་དུ་ཞུས་པ་ནང་བཞིན་རེད། ང་སློབ་གྲྭ་གང་འགྲོ་མྱོང་ཡོད་མ་རེད། མཐོ་སློབ་འགྲོ་མྱོང་ཡོད་མ་རེད། དགེ་རྒན་འོས་སྦྱོང་བྱེད་མྱོང་ཡོད་མ་རེད། མཚམས་རེ་མཚམས་རེ་ལ་ཨིན་ཇི་སྐད་ཀྱིས་ཟེར་ན་uneducated རང་རེད། ཅིག་གི་ཤེས་ཡོན་གང་ཡང་མེད་པའི་གི་སྡེ་ཚན་ནང་ལ་ཅིག་གི་རྒྱབ་ལྗོངས་དེ་འདྲའི་འདྲ་ཅིག་ཆགས་བསྡད་ཡོད་རེད། དེ་མེད་པ་ཡིན་དུས་དཀའ་ངལ་ཅིག་ད་འདུག་ག་དཀའ་ངལ་ཅིག་ཡོད་པ་ཡིན་དུས་ཨ་ནི་སློབ་ཚན་ཁྲིད་དུས་ད་གཞོན་སྐྱེས་རེད། ཨ་ནི་དགེ་རྒན་དེ་ཚོ་གྲས་ལ་ནི་ཁྲིད་དགོས་པ་ཡིན་དུས་ཨ་ནི་དཀའ་ངལ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་བྱུང་། དཀའ་ངལ་བྱུང་བའི་བརྒྱུད་རིམ་དེའི་ཁྲོད་ལ་ཨ་ནི་སོ་སོ་ཡར་རྒྱས་བཏང་ཡ་འགོ་བཙུགས་པ་ཡིན། མཚམས་མཚམས་དཀའ་ངལ་ཟེར་མཁན་དེ་འདི་འདྲའི་འདྲ་ཞིག་རེད་འདུག་ཨང་། དཀའ་ངལ་དེ་དཀའ་ངལ་རེད་བསམ་ནས་བཞག་བཞག་བཞག་ན་དེ་འདྲའི་འདྲ་ཞིག་རེད་ཤག་དཀའ་ངལ་དེ་ལ་གདོང་ལེན་བྱས་ནས་དེ་ལ་ཐབས་ལམ་ཅིག་འཚོལ་བཞག་ན་ཡང་ཐབས་ལམ་ཅིག་རག་འགྲོ་ངེས། དེ་ཐབས་ལམ་དེ་ཡང་དཀའ་ངལ་འཕྲད་མ་མྱོང་མཁན་གྱི་མི་དེ་ཚོ་གྲས་ལ་མཚམས་མཚམས་དཀའ་ངལ་འཕྲད་ནས་ཅིག་ཐབས་ལམ་ཅིག་རྙེད་སོང་ན་དེ་ཐབས་ལམ་དེ་བྲོ་བ་ཆེ་ཡ་འདྲ་ཞིག་དེ་འདྲ་ཡོད་པ་ཡིན་དུས་ལོ་གཅིག་ཙམ་གཉིས་ཙམ་ཅིག་ཁྲིད་པ་ཡིན། ཐབས་ལམ་མི་འདྲ་བ་མང་པོ་ཞེ་པོ་ཅིག་རྙེད་སོང་། སྐབས་དེ་དུས་ཨ་ནི་ག་རེ་ཟེར་དགོས་རེད། ཤེས་རིག་ནས་ཁྱེད་རང་ཐབས་ལམ་དེ་ཏོག་ཙམ་མི་འདྲ་བ་འདུག་ད་ཨ་ནི་ཁྱེད་རང་གི་སློབ་གྲྭ་ཁག་གི་དགེ་རྒན་གཞན་དང་གཞན་དག་ལ་ཡང་ཟབ་སྦྱོང་ཞིག་དང་སློབ་ཁྲིད་ཐབས་ལམ་དེ་གས་དེ་ངོ་སྤྲོད་ཅིག་གནང་ཐུབ་ན་ཕན་ཐོགས་ཞེ་དྲག་ཡོད་ས་རེད་ཟེར་ནས་བཀའ་གནང་སོང་། ཨ་ནི་སྐབས་དེ་དུས་བློ་ཁོག་གི་འདང་གི་མི་འདུག་ཨ། དེ་དུས་ལོ་26་27འདྲ་བ་ཡིན། དེ་འདྲ་ཡིན་དུས་ཨོ་ད་ངའི་གི་བློ་ཁོག་འདང་གི་མི་འདུག་ཨ་ནི་ཡིན་དུས་ཨ་ནི་ཡོང་ས་མ་རེད་ཞུས་པ་ཡིན། ཨ་ནི་དེ་ཞུ་དགོས་འདུག་ཨ་ལ། ཨ་ནི་ལོ་བཞི་ཙམ་བྱས་ཚར་དུས་གདེང་ཚོད་འདྲ་བ་བྱུང་། ད་གང་ཅི་ཉམས་མྱོང་བསགས་ཡོང་དུས་གདེང་ཚོད་དེ་རང་བཞིན་གྱིས་སླེབས་ཡོང་གི་འདུག་ཨ། ཨ་ནི་དེའི་གཞུག་གུ་དེ་ལ་ཨ་ནི་མ་སུ་རི་བོད་ཁྱིམ་རེད། ཨ་ནི་ང་རང་ཚོ་ཤེས་རིག་གི་ཁྱབ་ཁོངས་འོག་ལ་ཡོད་པའི་སམ་བྷོ་ཊ་གི་སློབ་གྲྭ་ཁག་རེད། ཨ་ནི་ད་ལྟ་ཉེ་ཆར་ཨ་ནི་བོད་ཁྱིམ་འདི་རྡ་ས་བོད་ཁྱིམ་གྱི་ཁྱབ་ཁོངས་འོག་ལ་ཡོད་པའི་ད་དགེ་རྒན་ད་ཕལ་མོ་ཆེ་ལ་ཡ་ཨ་ནི་ཟབ་སྦྱོང་འདྲ་ཅིག་ཕུལ་བྱས་ནས་ཡོད་དུས། ད་ངེད་ཀྱི་ལས་ཀ་གཙོ་བོ་འདྲ་བོ་དེ་དེང་སང་ཡིན་ན་སྤུ་གུ་ཆུང་ཆུང་ལ་བསླབ་པ་དེ་ཏོག་ཙམ་ཉུང་ཉུང་ཆགས་སོང་། ད་དགེ་རྒན་དེ་གས་དེ་ལ་ཨ་ནི་བོད་ཡིག་སློབ་ཚན་ཁྲིད་པ་ཡིན་ན་ཁྲིད་སྟངས་དེ་འདྲ་ཞིག་ཁྲིད་དགོས་ཀྱི་འདུག་ཟེར་ནས་ཐབས་ལམ་ཅིག་ངོ་སྤྲོད་གནང་ཡ་དང་། ཨ་ནི་ག་རེ་ཟེར་དགོས་རེད་བས་ནི་གཙོ་བོ་ཆེ་ཤོས་དེ་ཟབ་སྦྱོང་སྤྲད་ཡ་སྒང་ལ་དེ་འདྲ་འདྲ་ཞིག་ཆགས། ད་ལྟ་ལས་ཀ་འདྲ་བོ་དེ་འདུག་སེ་འགྲོ་བསྡད་ཡོད་རེད། ཕལ་ཆེར་ད་ལོ་10ཙམ་ཕྱིན་པ་འདྲ། ནམ་རྒྱུན་རྒན་ལགས་ཁྱེད་རང་གིས་སློབ་ཁྲིད་གནང་དུས་ཙམ་ལ་ཡང་ད་ཅིག་བསླབ་གཞི་རེ་ཅིག་དམིགས་བསལ་གཏན་འབེབས་རེ་ཞིག་ཡོད་རེད་པས། ཡང་མིན་ན་རྒན་ལགས་ཁྱེད་རང་གིས་ནམ་རྒྱུན་སློབ་ཁྲིད་གནང་དུས་ཙམ་པ་སོ་སོ་ཉིན་རེ་ཉིན་རེའི་ནང་ལོགས་ནས་སློབ་ཚན་འཆར་འགོད་འདི་འདྲས་བཟོས་གནང་བྱས་ཡང་སློབ་ཁྲིད་གནང་གི་ཡོད་ན། ད་ངས་དཔེ་གནས་ཚུལ་འདྲ་བོ་ཅིག་ཞིབ་ཚགས་པ་ཅིག་ཞུས་པ་ཡིན་ན། ད་ང་ལ་དཔེ་དཀའ་ངལ་ཆེན་པོ་ཞེ་དྲག་བྱུང་བ་རེད། 2012་ལོ་ལ་དགེ་རྒན་བྱེད་ཡ་འགོ་ཚུགས་པ་རེད། དགེ་རྒན་བྱེད་པའི་གི་སྐབས་དེ་ལ་ངའི་རོགས་པ་དེ་འདྲས་དགེ་རྒན་རོགས་པ་མང་པོ་ཡོད་རེད་པ། རོགས་པ་དེ་ཚོ་དེ་ལ་ད་དེ་སློབ་ཚན་གང་རེ་ཁྲིད་པ་དེ་ཡོད་རེད་པ། ཁོ་ཚོ་ཁྲིད་སྟངས་དེ་གས་དེ་ག་བ་ནས་སྦྱང་གི་འདུག་ཟེར་ལབ་ན་གུ་གལ་ནང་འཚོལ་གི་འདུག་གུ་གལ་ནང་འཚོལ་བྱས་འདི་གང་ལ་འདི་གི་རྒྱུ་ཆ་རི་སོར་སི་ཚང་མ་གུ་གལ་ནས་ལེན་གི་འདུག་སློབ་ཚན་ག་འདྲས་ཞིག་ཁྲིད་དགོས་ཀྱི་འདུག་ཟེར་ཡ་དེ་ཡང་ཁྲིད་སྟངས་དེ་གས་དེ་ཡང་ཡུ་ཊུབ་ནང་ལ་ལྟ་གི་འདུག་ཁོ་ཚོ་སློབ་ཚན་ཁྲིད་ཡ་དེ་ཞེ་པོ་ལས་སླ་པོ་ཞིག་ཆགས་ཀྱི་འདུག་ད་ངས་སློབ་ཚན་ཁྲིད་དགོས་པ་རེད། བོད་ཡིག་ཁྲིད་དགོས་པ་རེད། བོད་པའི་རྩོམ་རིག་ཁྲིད་དགོས་རེད། སྐད་ཡིག་ཁྲིད་དགོས་པ་རེད། གུ་གལ་ནང་ལ་ལེན་ཡ་དེ་ནི་ད་དཔེ་དེ་དཀོན་པོ་ཞེ་པོ་རེད་ཤག་རྒྱུ་ཆ་དེ་འདྲས་ལེན་ཡ། སྤུ་གུ་དང་འཚམས་པའི་སློབ་ཕྲུག་དང་འཚམས་པའི་ཨ་ནི་རྒྱུ་ཆ་དེ་འདྲས་གུ་གལ་ནང་ལ་ལེན་ཡ་དཀའ་ལས་ཁག་པོ་ཞེ་པོ་འདུག་གཅིག་བྱས། ཨ་ནི་སློབ་ཚན་ཁྲིད་པ་ཡིན་ན་ཁྲིད་དུས་སྐབས་ལ་ཐབས་ལམ་ག་འདྲས་བེད་སྤྱོད་བཏང་ནས་ཁྲིད་ཀྱི་ཡིན་ཟེར་ན་ཡུ་ཊུབ་ནང་འཚོལ་ག་འགྲོ་ན་ད་ཅི་ཡང་མི་འདུག་ལབ་ཆོག་གི་རེད། སྐབས་དེ་དུས་2012་13་དེ་བ་ལ་ཁྱོན་ནས་རག་གི་ཡོད་མ་རེད། ད་ངས་བསམ་བློ་ནང་ལོགས་ལ་ཕར་ཁོ་ཚོ་ལ་མཚམས་མཚམས་ཅིག་ཁོ་ཚོ་ལས་སླ་ལ་བསམ་ཡ་འགྲོ། ད་ང་རང་ཚོ་བོད་པའི་སྐད་ཡིག་དེ་ག་ལ་རྒྱུ་ཆ་དང་ཁོར་ཡུག་དེ་གས་དེ་ཞན་པ་ལ་བསམ་ཡ་ཚོར་བ་འདྲ་མིན་སྣ་ཚོགས་ཤིག་བྱུང་། སྐབས་དེ་དུས་ང་རང་སེམས་ནང་ལ་དམ་བཅའ་ཞིག་བཞག་པ་ཡིན་པ། ད་ང་རང་ཅིག་ཤུགས་ཤིག་བརྒྱབ་བྱས་ལོ་གཅིག་ཙམ་གཉིས་ཙམ་ཅིག་དཀའ་ལས་ཤིག་བརྒྱབ་བྱས་ནས་སློབ་ཁྲིད་ཐབས་ལམ་ངས་མང་པོ་སྦྱངས་པ་ཡིན། ང་ལ་ཁེ་བཟང་ཆེ་ཤོས་ཅིག་ག་རེ་བྱུང་བ་རེད་ཟེར་ན། སྐབས་དེ་དུས་ཙམ་པ་ལ་མཐོ་སློབ་ནང་ལོགས་ལ་དགེ་རྒན་མང་པོ་ཡོད། ཅིག་ག་རེ་ཟེར་དགོས་རེད། སློབ་ཁྲིད་ཐབས་ལམ་བསླབ་མཁན་གྱི་དགེ་རྒན། སེམས་ཁམས་རིག་པ་བསླབ་མཁན་གྱི་དགེ་རྒན། དེ་ཚོ་ཆ་ཚང་ཟེར་ནས་ངས་སྦྱང་ཡ་འགོ་བཙུགས་པ་ཡིན། དེ་ངས་ཨིན་ཇི་ཕྲན་བུ་ཤེས་ཀྱི་ཡོད། དེ་ཡིན་ཙང་ཁོ་ཚོ་ས་ནས་སྦྱང་ཡ་སྟབས་བདེ་པོ་འདྲ་ཞིག་འདུག་དེ་འདྲ་ཡིན་ཙང་ཁོ་རང་ཚོ་ནས་ཆ་ཚང་ཅིག་སྦྱངས། ཨ་ནི་དེ་གི་ཐབས་ལམ་དེ་ཚོ་བྲིས་ཏེ་བོད་ཡིག་ནང་ལ་མར་བྲིས། ད་མགྱོགས་པོ་དེབ་ཅིག་ཐོན་གྱི་ཡོད། སློབ་ཁྲིད་ཐབས་ལམ་དང་འབྲེལ་བའི་ Teaching Methodology of Tibetan Language and Literature དེ་འདྲ་ཅིག་དེ་འདྲ་ཡིན་དུས་ཁོ་རང་ཚོ་ལ་ཆ་ཚང་ཅིག་སྦྱངས། དེ་ནས་ངས་སློབ་ཚན་ཅིག་བསླབ། སློབ་ཚན་བསླབ་དུས་ཙམ་པ་ལ་ད་ལྟ་འདི་ནང་བཞིན་བྱས་ནས་ཟུར་ལ་ནི་པར་ཆས་ཤིག་བཙུགས། ཨ་ནི་ངས་སློབ་ཚན་ཁྲིད། ཡང་དགོང་དག་མར་འགྲོ། ལྟ། ངས་སློབ་ཚན་ཁྲིད་སྟངས་དེ་ནོར་འདུག་འགྲིག་འདུག་གས་ཆ་ཚང་ཅིག་ལྟ། ཡང་ནོར་བ་མང་པོ་འདུག་ཨ། དགེ་རྒན་གསར་པ་དེ་གིས་ཞབས་འདྲེན་ཞེ་དྲག་ཞུ་གི་འདུག་ཨ། ཨ་ནི་བས་ཀྱི་ཡི་གེ་བསླབ་སྟངས་ནོར་འདུག་བཟོ་འདྲ། མཚམས་མཚམས་བཤད་རྒྱུ་མང་དྲགས་པའི་བཟོ་འདྲ། མཚམས་མཚམས་མིག་གིས་ལྟ་ས་གཅིག་ལ་ལྟ་གི་ཡོད་པའི་བཟོ་འདྲ། ད་དེ་འདྲའི་བཟོ་འདྲ་བ་དཀའ་ངལ་མང་པོ་འདུག་དཀའ་ངལ་ཚང་མ་ལ་ཡིག་ཐོག་ལ་མར་བྲིས། ཨ་ནི་ཉི་མ་ཉི་མ་ཟླ་བ་ཟླ་བ་ལ་འགྱུར་བ་བཏང་བྱས་ནས་འདུག་ཕྱིན་དུས་ཙམ་པ་ལ་དེ་སློབ་ཁྲིད་ཐབས་ལམ་སྒང་ལ་ཁྱད་པར་རྩི་ལབ་ཡ་ཡོད་མ་རེད་དེ། ཨོ་ཙི་བྱུང་སོང་། མཚམས་རེ་མཚམས་རེ་ལ་དགེ་རྒན་འོས་སྦྱོང་བྱས་ཚར་མཁན་དེ་ཚོ་གྲས་ལས་གནས་ཚུལ་ཁ་ཤས་ཀྱི་ཐད་ལ་ཡག་པའི་བཟོ་འདྲ་ཅིག་བྱུང་སོང་། དེ་དུས་སྐབས་ལ་ཨ་ནི་ངེད་ཀྱི་སྔོན་མ་གི་དམ་བཅའ་དང་བསམ་བློའི་ནང་ལོགས་ལ་ཡོད་པ་ནང་བཞིན་བྱས་ནས་ཏན་ཏན་རང་ངེད་ཀྱི་དྲ་ཐོག་ལ་བ་ད་བརྙན་དེ་འདྲ་བཟོས་ནས་བཞག་ན་ཡག་པོ་ཡོད་ས་རེད་བསམ་ཡག་གི་ཚོར་བ་དེ་བྱུང་། དེ་ནས་བརྙན་བཟོ་ཡ་འགོ་བཙུགས་པ་ཡིན། ཡིན་ན་ཡང་ཨ་ནི་གོང་དུ་ཞུས་ཞུས་རེད། བློ་ཁོག་འདང་གི་མི་འདུག་ག་ང་ཚོ་བློ་ཁོག་འདི་ཆེ་འདང་གི་མེད། བློ་ཁོག་མ་འདང་དེ་ཕྱོགས་གཅིག་ནས་ཡག་པོ་རེད་ཤག་གདེང་ཚོད་ཅིག་སླེབས་དུས་མ་གཏོགས་མ་སྟོན་ཡ་དེ་ཡང་། ཨ་ནི་བར་དུ་ཅིག་ལ་ཡ་ཨ་ནི་2016་སུ་དུ་བ་ལས་ཨ་ནི་དགེ་རྒན་ཟབ་སྦྱོང་ཕུལ་གི་ཕུལ་གི་ཨ་ནི་གདེང་ཚོད་འདྲ་པོ་ཏོག་ཙམ་བྱུང་། ཨ་ནི་བརྙན་འདྲ་པོ་ཅིག་བཟོས། ཆུང་ཆུང་དེ་འདྲ་བཟོས། གཅིག་གིས་གཉིས་ཅིག་བཏོན་བཞག་ཡིན་པ། ཨའོ་དེ་གཅིག་ཡག་པོ་འདུག་ཟེར་མཁན་དང་དེ་འདྲས་འདུག་དེ་འདྲས་ཡིན་ཙང་ཡང་སོ་སོ་བློ་ཁོག་སླེབས་འདུག་ཨ་ནི་བློ་ཁོག་སླེབས་བློ་ཁོག་སླེབས། ཨ་ནི་ད་ལྟ་བརྙན་མང་སུ་མང་སུ་བཟོས་བྱས་ནས་ད་ལྟའི་དུས་ཚོད་ལ་ཡིན་ན་ད་ངེད་ཀྱི་རྡོག་རྡོག་འདྲ་པོ་ཅིག་ཀྱང་མ་ཞུས་པ་ཡིན་ན། ཅིག་གི་བསླབ་གཞི་ཟེར་ནས་རྡོག་རྡོག་གཅིག་ཡོད་མ་རེད། སོ་སོའི་ཉམས་མྱོང་ལ་གཞི་བཞག་པའི་ཐོག་ནས་སློབ་ཚན་གྱི་ཐབས་ལམ་འདི་འདྲས་འདི་འདྲས་འདུག་ཟེར་ནས་ངོ་སྤྲོད་ཞུ་གི་ཡོད། ཨ་ནི་དེའི་སྒང་ལ་ང་རང་ཚོ་བོད་པའི་གི་སྐད་ཡིག་ནང་ལོགས་ལ་ད་ལྟ་བར་དུ་སློབ་ཁྲིད་ཐབས་ལམ་གྱི་སྐོར་ལ་ཡོད་མ་རེད་བ། པས་ད་ཅི་ཡང་ཡོད་མ་རེད་ཟེར་ད་ལབ་ཡ་ཡོད་མ་རེད་དེ། ཧ་ཅང་གི་དཀོན་པོ་རེད། ད་རྡ་རམ་ས་ལ་ལ་དེ་ང་ཚོའི་རིགས་སློབ་རྒན་དམ་པ་དེ་གིས་ལྗགས་རྩོམ་གནང་བཞག་པ་གཅིག་གཉིས་ཅིག་ཡོད་རེད། ཨ་ནི་བོད་ནང་ལོགས་ལ་ཁ་ཤས་ཅིག་འདུག་ཡིན་ན་ཡང་དེ་ཚོ་གྲས་དེ་མང་པོ་ཅིག་ཡང་ཐི་ཨོ་རི། རྣམ་གཞག་དང་ལྟ་གྲུབ་ཆགས་འགྲོ་ཡ་གི་ཉེན་ཁ་འདུག་ཡང་ལག་ལེན་ཁོ་རང་གི་ཐོག་ལ་ཡིན་ན་ཏོག་ཙམ་དཀའ་ངལ་འཕྲད་བསྡད་ཀྱི། དེ་འདྲ་ཡིན་ཙང་ད་ང་རང་གི་ཉམས་མྱོང་དེ་གས་དེ་བསགས་གི་བསགས་གི་བསགས་གི་བྱས་ནས་ད་ལོ་ཕྱི་ཟླ་8་པའི་ནང་ལོགས་ལ་དེ་འདྲ་སྐད་ཡིག་ལག་དེབ་ཟེར་ཡ་ཅིག་ལ་དྭགས་ནས་པར་སྐྲུན་བྱེད་ཀྱི་ཡོད། སྐད་ཡིག་བསླབ་པའི་གི་བརྒྱུད་རིམ་ནང་ལོགས་ལ་སྐད་ཡིག་འགོ་བཙུགས་པ་ནས་བཟུང་སྟེ་ད་མཐའ་མ་རང་སོ་སོ་རང་རྐྱ་འཕེར་བར་གྱི་སྐད་ཡིག་གི་བརྒྱུད་རིམ། ད་ཅིག་ང་ཚོ་དཔེ་ཆ་གི་སྐད་ཆ་བཤད་སྟངས་བྱས་པ་ཡིན་ན་ལམ་གྱི་རིམ་པ་ཟེར་ཡ་ཅིག་ཡོད་ར། ད་སྐད་ཡིག་ལམ་གྱི་རིམ་པ་འདྲ་ཅིག་དེ་འདྲས་ཅིག་བཟོས་ཡོད། ད་རྒན་ལགས་འདི་གསུང་དུས་ཙམ་ལ་ད་ནམ་རྒྱུན་རྒན་ལགས་ཁྱེད་རང་གི་སློབ་ཁྲིད་གནང་ཡག་གི་ཐབས་ལམ་དེ་གི་དེ་ཅིག་སྲོལ་རྒྱུན་གྱི་སློབ་ཁྲིད་ཐབས་གནང་སྟངས་མ་ཡིན་པ་བྱས། ཨ་ནི་དེང་དུས་ཀྱི་ད་ཅིག་ཐབས་ལམ་དེ་འདྲས་དང་། ཨ་ནི་གཙོ་བོ་ཆེ་ཤོས་སོ་སོ་རྒན་ལགས་ཁྱེད་རང་རང་གི་ཉམས་མྱོང་ནས་ཐོག་ནས་བསགས་བཞག་འཇོག་དེ་འདྲས་གཞི་བཞག་བྱས་ཨ་ནི་སློབ་ཁྲིད་གནང་གི་ཡོད་རེད་བ་ལགས། ལགས་རེད་ལགས་རེད། དེ་ཡང་གནད་འགག་ཆེན་པོ་ཅིག་རེད་ཤག་ང་རས་ཡང་བསམ་ཚུལ་ཞུས་པ་ཡིན་ན། སྲོལ་རྒྱུན་གྱི་ཐབས་ལམ་དེ་ངས་ནི་གལ་ཆེན་པོ་ཞེ་དྲག་མཐོང་གི་ཡོད། ཨ་ནི་སྲོལ་རྒྱུན་རྐྱང་པ་བྱས་ནས་བསྡད་པ་ཡིན་ན་ཡང་སྤྱི་ཚོགས་དང་མཉམ་མ་མཉམ་དང་། སྤྱི་ཚོགས་དང་རན་མ་རན། འཚམ་མ་འཚམ་ཏོག་ཙམ་ཡོང་གི་འདུག་མ་གཏོགས། སྲོལ་རྒྱུན་གྱི་སློབ་ཁྲིད་ཐབས་ལམ་དེ་ཧ་ལས་པའི་གལ་ཆེན་པོ་རེད་ཤག་ ངས་ད་ལྟ་ཐབས་ལམ་འདི་ཚོ་སྤྲད་དེ་དཔེར་ན་ངེད་ཀྱི་དགེ་རྒན་རོགས་པ་འདི་ཚོ་ས་ནས་ཐབས་ལམ་དེ་གས་དེ་སྦྱངས་ཡོང་རེད་པ། ཁོ་ཚོས་ཀྱི་teaching methodology སློབ་ཁྲིད་ཐབས་ལམ་རིག་པ་དེ་གས་དེ་སྦྱངས་ཡོང་དུས་ཙམ་པ་ལ། ཐ་སྙད་དེ་གས་དེ་ཁོ་ཚོ་བེད་སྤྱོད་བྱེད་སྟངས་འདི་འདྲས་འདི་འདྲས་བྱས་བསྡད་ཤག་མ་གཞི་མང་ཆེ་བ་དེ་སྲོལ་རྒྱུན་ནང་ལ་འདུག་དཔེར་ན་ཆ་བཞག་གི་ཡིན་ན་ཅིག་གི་བཤད་ཐབས་ཡན་ལག་ལྔ་ཟེར་ཡ་དེ་འདྲ་དཔེ་ཆ་ནང་ལ་སྦྱང་གི་ཡོད། དེ་ཚོ་ཆ་ཚང་ཅིག་ང་ཚོ་དེང་རབས་དེ་ནང་ལ་འདུག་དེ་འདྲ་ཡིན་པ་ཡིན་དུས་འདི་ཚོ་ཚང་མ་ལ་སྲོལ་རྒྱུན་གྱི་ནང་ལོགས་ལ་ཡོད་བྱ་བ་ཅིག་དེང་རབས་ད་ངའི་བསམ་པ་ག་རེ་ཚོ་སྲོལ་རྒྱུན་གྱི་མ་རྩ་དེའི་སྒང་ལ་དེང་རབས་ཀྱི་ཚོན་ཞིག་བཏང་ན་མ་གཞི་སྲོལ་རྒྱུན་དེའི་ཚོན་མེད་སྐྱོ་འདྲ་བོ་ཞིག་ཆགས་ནས་དེ་ཁང་པ་རྙིང་པ་རྙིང་པ་ཆགས་སོང་ན་ཚོན་ཡལ་འགྲོ་གི་ཡོད་པ། དེ་ནང་བཞིན་ཡིན་ན་ཡང་ངའི་གི་བསམ་བློའི་ནང་ལོགས་ལ་དེ་མི་དེ་ཚོ་བསམ་བློ་ནང་ལོགས་ལ་ང་ཁོ་བྱེད་སྟངས་དང་བཤད་སྟངས་དང་དེ་ཚོ་ཚང་མ་དེང་རབས་ཅན་ཞིག་རེད་ཞེས་བསམ་དུས་ངའི་སེམས་དང་ལྟ་བ་དང་དེ་ཚོ་ཚང་མ་ལ་སྲོལ་རྒྱུན་མཁྲེགས་པོ་ཞིག་ཡིན། དེ་ནས་དེ་ཡིན་གི་ལ་ད་ང་རང་ཚོའི་ད་ལྟ་བོད་པའི་སྐད་ཡིག་བསླབ་སྟངས་དེ་ད་ང་རང་གི་བསམ་ཚུལ་བྱས་པ་ན་སྐད་ཡིག་གཞན་དག་དང་བསླབ་སྟངས་ཏོག་ཙམ་འགྲིག་མ་རེད་བསམ་བསམ་པ་ཞིག་དྲན་གྱི་འདུག་དེ་བྱེད་དུས་ཙམ་པ་ནམ་རྒྱུན་རྒན་ལགས་ཁྱེད་རང་གིས་སློབ་ཕྲུག་གནང་དུས་ཙམ་ལ་ཡང་རྒན་ལགས་ཁྱེད་རང་ལ་ཡང་ཅིག་གདོང་ལེན་གནང་དགོས་ཟེར་ནས་འདྲ་འདུག་ཡང་མིན་ན་དཀའ་ངལ་གཙོ་བོ་རེ་ཞིག་ག་རེ་འཕྲད་ཀྱི་འདུག་ལགས་རེད། ད་ལྟ་རྒན་ལགས་འདི་གནད་འགག་ཆེན་པོ་ཅིག་རེད། བོད་པའི་སྐད་ཡིག་སློབ་ཁྲིད་བྱེད་སྟངས་དེ་དང་དབྱིན་ཇི་སྐད་ཡིག་སློབ་ཚན་བྱེད་སྟངས་གཉིས་བར་དུ་ཁྱད་པར་ཞེ་པོ་འདུག་ད་མིང་ཞུ་མ་དགོས་པ་བྱས་མཁས་པ་ཁག་ཅིག་གིས་སྐད་ཡིག་ཁོ་རང་སྦྱང་དཀའ་ལོས་དེ་བོད་པའི་སྐད་ཡིག་དང་དབྱིན་ཇི་སྐད་ཡིག་གཉིས་ནང་ལོགས་ནས་བོད་པའི་སྐད་ཡིག་དེ་སྦྱང་དཀའ་ལས་ཁག་པ་འདུག་ཟེར་ནས་དེ་འདྲའི་ད་མཁས་པ་གི་མིང་ཆེན་པོ་ཡོད་མཁན་དེ་འདྲའི་གིས་གསུངས་བཞག་ད་དེ་ཡིན་མིན་ཇི་ལྟར་ཡང་། སློབ་ཚན་ཁྲིད་པའི་སྐབས་ལ་ཏན་ཏན་རང་ཁྱད་པར་ཅིག་འདུག་ཁྱད་པར་དེ་ཆེ་ཤོས་ཅིག་ག་རེ་སྒང་ལ་སླེབས་ཀྱི་འདུག་ཟེར་ལབ་པ་ཡིན་ན། དང་ཤོས་དེ་ཨ་ནི་ག་རེ་ཟེར་དགོས་རེད། བོད་པའི་སྐད་ཡིག་ནང་ལོགས་ལ་ད་ཞན་ཆ་ཟེར་དགོས་རེད་པས། སྐྱོན་ཆེ་ཤོས་འདྲ་བོ་གཅིག་དེ་ག་རེ་ཆགས་ཀྱི་འདུག་ཟེར་ན། བརྗོད་པའི་སྒོ་དེ་ཆགས་ཀྱི་འདུག Sentence structure། བརྗོད་པའི་སྒོ་དེ་ང་ཚོ་བོད་པའི་སྐད་ཡིག་ནང་ལ་གསལ་པོ་བྱས་ནས་མེད་པ་བྱས། རྣམ་གཞག་དེ་གསལ་པོ་མེད་པ་ཡིན་དུས་སྤུ་གུ་ལ་བརྗོད་པའི་སྒོ་དེ་བསླབ་ཡོང་དུས་དཔེ་དཀའ་ངལ་ཆེན་པོ་ཅིག་ལྷག་པར་དུ་ཡང་དེང་སང་བོད་སྐད་སྦྱང་མཁན་གྱི་མི་དེ་གས་དེ་ལ་བརྗོད་པའི་སྐོར་ལ་བསླབ་ཡོང་དུས་བྱ་བའི་གི་ཚིག་གྲོགས་ཡོད་རེད་པ། Helping verbs། རེད་དང་འདུག་དང་ཡིན་དང་འདུག་ད་འདི་ཚོ་གྲས་དེ་ལ་ང་ཚོའི་སྐད་ཡིག་ནང་ལོགས་ལ་གསལ་པོ་བྱས་ནས་ཡོད་མ་རེད། སོ་སོ་བོད་པའི་གི་རིགས་སུ་སྐྱེས་དང་བོད་པའི་སྤྱི་ཚོགས་ནང་བསྡད་ཡོང་དུས་ཡིན་དང་རེད་དང་འདུག་འདི་ཚོ་རང་བཞིན་གྱི་ཤུགས་མ་གཏོགས་ཀྱི་ཤེས་འགྲོ་གི་ཡོད་རེད་མ་གཏོགས་ང་ཚོའི་བརྡ་སྤྲོད་ཀྱི་ནང་ལ་འདི་ཚོ་གསལ་པོ་མེད་པ་རེད་པ། དེའི་གི་དཀའ་ངལ་དེ་དང་བརྗོད་པའི་གི་སྐོར་དེ་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི། ད་ལྟའི་ཆ་ལ་ད་བོད་ནང་ལོགས་ཆ་བཞག་པ་ཡིན་ན། རྒྱ་མིའི་གི་རྒྱའི་སྤྱི་སྐད་ཟེར་དེ་འདྲ་ཞིག་ཁ་ལ་འཁྱེར་བྱས་ཨ་ནི་ང་རང་ཚོ་བོད་པའི་སྐད་ཡིག་དེ་རྩ་མེད་བཟོ་ཡག་གི་ཁོང་ཚོ་གི་ལས་འགུལ་ཞིག་སྤེལ་གྱི་ཡོད་རེད། དེ་ག་ནང་བཞིན་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཡིན་པ་ཡིན་ནའི་ད་ག་རང་གནས་སྟངས་དང་ཁོར་ཡུག་དང་དེ་འདྲ་མང་པོ་ཅིག་གིས་ང་ཚོའི་སྐད་ཡིག་དེ་སྦྱོང་སྤྱོད་སྤེལ་གསུམ་བྱེད་ཡག་ལ་ཡང་ད་འགོག་རྐྱེན་མང་པོ་ཅིག་འཕྲད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་དེ་འདྲའི་གནས་སྟངས་དེ་འདྲའི་ཞིག་གི་ཐོག་ལ་ཡང་ད་རྒན་ལགས་ཁྱེད་རང་གི་གཟིགས་ཕྱོགས་ནས་བྱས་པ་ཡིན་ན་དེ་ལ་ཡང་ཐབས་ལམ་ག་རེ་ཞིག་བསྟེན་བྱས་ང་ཚོའི་གི་སྐད་ཡིག་དེ་སྦྱོང་སྤྱོད་སྤེལ་གསུམ་བྱེད་ཐུབ་ཀྱི་ཡོད་འགྲོ། ང་རའི་བསམ་པ་ལ། གནས་ཚུལ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། སོ་སོའི་གི་བསམ་བློའི་ནང་ལོགས་ལ་འདི་སྐད་ཡིག་འདི་གལ་ཆེན་པོ་རེད། འདི་ངེས་པར་དུ་སྦྱང་དགོས་ཀྱི་རེད། འདི་ང་ལ་བེད་སྤྱོད་འདུག་བསམ་པའི་གི་བསམ་བློ་ཅིག་ཡོད་ཕྱིན་ཆད་ལ། དེ་ཇི་སྲིད་དེ་མ་ཉམས་པའི་བར་དུ། ཕྱི་ལོགས་ཀྱི་འགོག་རྐྱེན་གང་གིས་ཀྱང་བཀག་ཐུབ་ཀྱི་མ་རེད། དེ་གསལ་པོ་གསལ་རྐྱང་རེད། ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡང་དཀའ་ངལ་ཅིག་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། ངས་སྐྱོན་ཁ་ཤས་ཅིག་མཐོང་གི་ཡོད། དེ་ཞུས་བཞག་ན། བོད་པའི་སྐད་ཡིག་དེ་ལ་རིན་ཐང་བརྩི་སྟངས་དེ་རིན་ཐང་ཆེན་པོ་བརྩི་གི་འདུག་མི་ཚང་མས། ད་བོད་པའི་གི་བོད་པ་མི་ཆེན་ཚང་མས་ཕལ་ཆེར་བརྩི་གི་ཡོད་ས་རེད། རིན་ཐང་ཆེན་པོ་བརྩི་སྟངས་དེ་ང་ཚོས་དཔེ་ཆ་རྩ་ཆེན་པོ་བརྩི་སྟངས་ཀྱི་རིན་ཐང་ཆེན་པོ་བརྩི་ཡ་ཅིག་ཡོད་རེད་པ། ཕ་བོད་ཡིག་རེད་ཟེར་ནས་ཅིག་ཕྱག་རྒྱ་བཅའ་ཡག་བཟོ་འདྲ་ཅིག་དེའི་གི་སྐད་ཡིག་གི་ལ་གནོད་སྐྱེལ་གི་ཡོད་རེད་མ་གཏོགས་ཕན་ཐོགས་ཀྱི་ཡོད་མ་རེད། བོད་པའི་སྐད་ཡིག་ཉར་ཚགས་བྱས་དེ། དཔེ་ཆ་ལ་རིན་ཐང་ཆེན་པོ་བཞག་པ་ནང་བཞིན་བྱས་ནས་ཆགས་ཕུད་ས་མ་རེད་པ། ཁོ་བཀོལ་སྤྱོད་བྱས། ཐ་ན་ཅིག་གི་ཧང་གོ་དང་། ཅིག་ག་རེ་ཟེར་དགོས་རེད། ཐ་ན་ཅིག་གི་ས་གདན་ཡན་ཆད་སྒང་ལ་བོད་ཡིག་བྲི་དགོས་ཡ་འདྲ་པོ་ཅིག་རེད། ཡིན་ན་ཡང་མི་མང་པོ་ཅིག་གི་བསམ་བློའི་ནང་ལ་ད་ལྟ་དེ་ཤོང་གི་མི་འདུག་ཨ། ས་གདན་སྒང་ལ་བོད་ཡིག་བྲིས་བཞག་ཡོད་ན། ལྷམ་སྒང་ལ་བོད་ཡིག་བྲིས་བཞག་ཡོད་ན་ཨོ་ཙི་ད་དཔེ་བསགས་སོང་། བོད་ཡིག་པས་ལྷམ་སྒང་ལ་བོད་ཡིག་བྲིས་བཞག་ཟེར། ད་དེ་གས་དེ་བྲིས་ཐུབ་པ་ཡིན་ན་ཇི་ཙམ་གྱིས་བེད་སྤྱོད་མང་བཏང་པ་ཡིན་ན་སྐད་ཡིག་དེ་སྲ་བརྟན་དང་སྐད་ཡིག་དེ་རྒྱུན་གནས་ལ་ཡ་ལ་ཕན་ཐོགས་ཡོད་རེད། དེ་བེད་སྤྱོད་བཏང་དགོས་རེད་པ། ད་བེད་སྤྱོད་བཏང་ཡས་དེ་ལ་ཁོར་ཡུག་ཁ་ཤས་ཅིག་རེད། ངས་འདི་ངས་སྔོན་མ་སློབ་གྲྭ་ཁག་ཕལ་ཆེ་བ་ནང་ལ་ཞིབ་འཇུག་བྱེད་མྱོང་ཡོད། སྤུ་གུ་འདི་ག་རེ་ཟེར་རེད། དགེ་རྒན་དང་སྤུ་གུ་དེ་ཚོ་གྲས་ལ་ཤོག་གུ་རེ་རེ་སྤྲད་ནས་ཁྱེད་རང་ཚོ་འཛིན་གྲྭའི་ནང་ལ་སྤུ་གུ་ཚང་མས་ཀྱི་མིང་བྲིས་ཤོག་ཟེར་ལབ་པ་ཡིན་ན། བརྒྱ་ཆ་99གིས་ག་རེ་བྲིས་ཀྱི་རེད་ཟེར་ན་དབྱིན་ཇི་ནང་བྲིས་ཡོང་གི་རེད། དེ་བོད་ཡིག་ནང་ལ་བྲིས་ཤེས་ཀྱི་ཡོད་རེད། བྲིས་ཐུབ་ཀྱི་ཡོད་རེད། བྲིས་ཡས་ཀྱི་གོ་སྐབས་ཡོད་རེད། མཐུན་རྐྱེན་ཡོད་རེད། དེ་བོད་ཡིག་ནང་ལ་བྲིས་བཞག་པ་ཡིན་ན་ད་བེད་སྤྱོད་ཅིག་རེད་བ། བེད་སྤྱོད་ཟེར་བསྡད་ཡ་དེ་ཡང་ཅིག་གི་གཞན་པ་ཅིག་ལ་ས་ལ་ཡང་འགྲོ་དགོས་ཡ་གལ་མེད་སྐྱོ་འགྲོ་ཅིག་སོ་སོ་གང་ཡོད་པ་དེ་དེ་གའི་བྲིས་ཡ། སོ་སོ་གི་ཐོ་རྒྱག་ཡ་ཡིན་ནའི་བོད་ཡིག་ནང་ལ་རྒྱག་ཡ་དང་སོ་སོ་ག་རེ་ཡིན་ནའི་ད་བཀོལ་སྤྱོད་ཅིག་བྱས་བཞག་པ་ཡིན་ན་ཨ་ནི་དཀའ་ངལ་ཞེ་དྲག་འཕྲད་ཀྱི་མ་རེད། ལགས་སོ། ཐུགས་རྗེ་གནང་། ད་སྤྱིར་བཏང་དེ་རིང་རྒན་ལགས་དེ་ཕེབས་ཐོག་ལ་བཀའ་འདྲི་ཞུ་ཡ་མང་པོ་ཞིག་འདུག་དེ་ད་རེས་དུས་ཚོད་རྐྱེན་པས་ཨ་ནི་ང་ཚོས་བཀའ་འདྲི་ཞུ་མཚམས་ད་ག་བཞག་ཡིན། རྒན་ལགས་ཐུགས་རྗེ་ཆེ། ལགས་སོ། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་གནང་། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་།